ཡ་ཡ། ད་བདེ་ཆེ་ར། ད་དེ་ནས་ང་ཚོ་དེ་རིང་གི་བསླབ་ཚན། དེ་རིང་གི་བསླབ་ཚན་འདི་ནང་ལོགས་ང་ཚོ་དེ་རིང་ག་རེ་སྦྱང་གི་ཡིན་ལབ་ན་ནི་ད་ང་ཚོ་དེ་རིང་ང་ཚོ་2022ནང་ལོགས་ནས་བསླབ་ཚན་ཚོགས་ཡ་དེ་ཉིན་གཉིས་པ་དེ་རེད་མ་རེད། ཉིན་དང་པོ་ཁ་སང་ཕྱིན་པ་རེད་བ། ད་དེ་རིང་ཉིན་གཉིས་པ་དེ་རེད། རེད་མ་རེད། ད་ང་ཚོ་ཉིན་གཉིས་པ་དེ་རིང་འདི་ལ་ང་ཚོ་འབྲི་དེབ་ཀློག་ཡ་གཅིག་ཨ་ནི་བདམས་དེབ་བྱས་ནས་ཀློག་ཡ་གཅིག་གཉིས་བྱས་ནས་ཨ་ནི་རྗེས་མ་ནི་བསླབ་ཚན་དངོས་གཞི་དེ་རྗེས་མ་ནི་བདུན་ཕྲག་རྗེས་མ་དེ་འགོ་བཙུགས་ཀྱི་ཡིན་ན་ལོ། ཨའོ་ས་ར། ད་དེ་རིང་འབྲི་དེབ་བྱས་ནས་ཀློག་རེད། ད་དང་པོ་བསྟན་འཛིན་རབ་རྒྱས་ཡིན་དེ་འབྲི་དེབ་བྱས་ནས་ཀློག་ད་ཡ། མ་ག་ན་རོ་མགོ། མགོ། མ་གི་གུ་མི་ག་མིག་མིག་ར་ན་བཏགས་རྣ་བ། རྣ་བ། ས་ན་བཏགས་སྣ། སྣ། ལ་ཅ་བཏགས་ལྕ་ལྕི་མོ་ལྕེ་ལྕེ། ལ་ཞབས་ཀྱུ་ལུ་ས་ལུས་ལུས། ཁ་ང་ཁང་པ་ཁང་པ། བ་ཡ་བཏགས་བྱ་བ་བྱ་བ། ས་ཀ་བཏགས་སྐ་ར་བཏགས་སྐྲ་ཞབས་ཀྱུ་སྐྲུ་བ་སྐྲུ་བ་སྐྲུ་བ། ད་ཀ་ཀ་ང་ལ་ངེ་ཀ་ངེ། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་ད་སྐྱིད། པ་ན་རོ་པོ་སྐྱིད་པོ། ཡ་ཡ། ད་དེ་རྗེས་ལ་ཨ་ནི་མཚམས་ཅིག་ལ་ཨ་ནི་འདི་ཀློག་ད། ཀུན་དགའ་ལྡན་རྣམ་རྒྱལ་ཀློག་ད། ཀུན་དགའ་ལྡན་རྣམ་རྒྱལ་ལ། མ་ག་ན་རོ། ག་ཚོད་ཡོད་པོ་ལ་ཐང་ལ་ཀློག་ཤོག་ལོ། མ་ག་ན་རོ། མ་གི་གུ་མི་ག་མིག་ར་ན་བཏགས་རྣ་བ་རྣ་བ། ས་ན་བཏགས་སྣ། ཐོ་ག་ཀ་ང་ལ་ངལ་དཀའ་ངལ། ས་ཀ་བཏགས་སྐ་ཡ་བཏགས་སྐྱ་ལུ། ས་ཀ་བཏགས་སྐ་ཡ་བཏགས་སྐྱ་ལུ། སྐྱིད་ད་སྐྱིད། པ་ན་རོ་པོ་སྐྱིད་པོ། ཡ་ཡ། ཨ་ནི་དེ་རྗེས་ལ་དེ་བཟང་མོ་ལ་ཀློག་ད། བཟང་མོ་ལ། བསྟན་འཛིན་བཟང་མོ་ལ། དེ་བཟང་མོ་ལ་གོ་དེ། ཨ་ནི་དེ་གསལ་སྒྲོན་ཀློག་ད། དེ་བཟང་མིན་དེ་གསལ་སྒྲོན་ལ་ཀློག་ད། མ་ག་ན་རོ་མགོ། དེ་གསལ་སྒྲོན་ཀློག་ད་ཀློག་ད། མ་ག་ན་རོ་མགོ། མགོ། མ་གི་གུ་མི་ག་མིག་མིག་ར་ན་བཏགས་རྣ་བ་རྣ་བ། ས་ན་བཏགས་སྣ་སྣ། ལ་ཅ་བཏགས་ལྕ་ལྕི་མོ་ལྕེ་ལྕེ། ལ་ཞབས་ཀྱུ་ལུ་ས་ལུས་ལུས། ག་ང་གང་པ་གང་པ། བ་ཡ་བཏགས་བྱ་བ་བྱ་བ། ས་ཀ་བཏགས་སྐ་ར་བཏགས་སྐྲ་ཞབས་ཀྱུ་སྒྲུ་བ། སྒྲུབ་པ་སྒྲུབ་པ། ད་ཀ་ཀ་ཀ་ང་ལ་ངལ་དཀའ་ངལ། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་ད་སྐྱིད། པ་ན་རོ་པོ་སྐྱིད་པོ། ཡ་ཡ། འདི་རྗེས་ལ་བསྟན་འཛིན་མཐུ་སྟོབས་ལ་ཀློག་ད། བསྟན་འཛིན་མཐུ་སྟོབས་ལ། བསྟན་འཛིན་མཐུ་སྟོབས་ལ། བསྟན་འཛིན་མཐུ་སྟོབས་མེད་ན་བསྟན་འཛིན་ལེགས་སྨོན་ཀློག་ད། བསྟན་འཛིན་ལེགས་སྨོན་ཀློག་ད། འགྲིག་ས་རེད་ཡ། བསྟན་འཛིན་མཐུ་སྟོབས་ལ་ཁ་ཏ་ལན་རྒྱག་གི་མི་འདུག་བ། བསྟན་འཛིན་ལེགས་སྨོན་ལ་ཀློག་ད། མགོ། མ་ག་ན་རོ་མགོ། མ་གི་གུ་མིག་མ་གི་གུ་མི་ག་མིག་ར་ན་བཏགས་རྣ་བ་རྣ་བ། ལ་ན་བཏགས་ལྣ། ས་ན་བཏགས་སྣ། ལ་ཅ་བཏགས་ལྕ་ལྕི་མོ་ལྕེ། ལ་ཞབས་ཀྱུ་ལུ་ས་ལུས། ང་པ། བ་ཡ་བཏགས་བྱ་བ་བྱ་བ། ཨ་ནི། སྐྱིད་པོ། ཡ་ཡ། དཔེ་ཡག་པོ། དེ་རྗེས་ལ་མི་དཔེ་ཡག་པོ། ད་དེ་རྗེས་ལ་ཚ་ལོང་ཡིན་ད། དེ་རྗེས་ལ་ཚ་ལོང་ཡིན་ད། དཀོན་མཆོག་ཚ་ལོང་ལ། ད། ཨོ་ཡ། ཚ་ལོང་ལ་ཀློག་ད། ཨོ། ག་ན་རོ་གོ། པ་གི་གུ་བི། པ་གི་གུ་བི་ག་བིག་ར་ན་བཏགས་རྣ་བ་རྣ་བ། ས་ན་བཏགས་སྣ། ལ་ཅ་བཏགས་ལྕ་ལྕི་མོ་ལྕེ། ལ་ཞབས་ཀྱུ་ལུ་ས་ལུས། ཁ་ང་ཁང་པ་ཁང་པ། ཆ་བ་བྱ་བ། ས་ག་བཏགས་སྒ་ར་ག་བཏགས་སྒྲུ་སྒྲུབ་པ་སྒྲུབ་པ་སྒྲུབ་པ། ག་འོག་ག་དགའ། ག་ལ་དགའ་ངལ། ས་ག་བཏགས་སྒ་སི་ད་ཡ་ཡ། ཨ་ནི་འདི་རྗེས་ལ་ཀུན་དགའ་ཆོས་སྐྱིད་ལགས་ཀློག་དང་། ཀུན་དགའ་ཆོས་སྐྱིད་ལགས། ལགས་སོ་རྒན་ལགས། མགོ་མིག་རྣ་བ་སྣ་ལྕེ་ལུས་རྐང་པ་བྱ་བ་སྒྲུབ་པ་དཀའ་ངལ་སྐྱིད་པོ། ཡ་ཡ། ད་རྗེས་མ་འབྲི་འདེད་ད་ཀུན་དགའ་ཆོས་སྐྱིད་ཁྱེད་རང་ཡག་པོ་ཀློག་ད། ད་འབྲི་འདེད་ཆེད་འདོན་ལབ་ན་སྤྱིར་བཏང་མ་འོག་ག་ན་རོ་མགོ་མ་གི་མི་ཀ་མིག་ལབ་ནས་འདོན་ཡ་དེ་ལ་འབྲི་འདེད་བྱས་ནས་འདོན་ལབ་རེད་ད་ལོ། ལགས་སོ། ནས་ཀུན་དགའ་ཆོས་སྐྱིད་རང་ད་ཡག་པོ་ཀློག་ད། ད་དེ་འདོན་མི་དགོས་ཤིག་ད་ག་རང་བྲིས་སོང་ར། འདི་རྗེས་ལ་པད་མ་ཚང་འདོན་ནས་པད་མ་ཚང་ལགས། འ་འོག་ག་ན་རོ་འགོ། མ་གི་གུ་མི་ག་མིག་ར་ན་བཏགས་རྣ། བ་རྣ་བ། ས་ན་བཏགས་སྣ། ལ་ཅ་བཏགས་ལྕ་འགྲེང་བུ་ལྕེ། ལ་ཞབས་ཀྱུ་ལུ་ས་ལུས། ཁ་ང་ཁང་པ་ཁང་པ། བ་ཡ་བཏགས་བྱ་བ་བྱ་བ། ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ་པ་སྒྲུབ་པ། ད་འོག་ག་ཧ་དགའ། ང་ལ་ངལ་དཀའ་ངལ། ས་ཀ་བཏགས་སྐ་ས་ཀ་བཏགས་སྐ་ཡ་ཀྱུ་ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་ད་སྐྱིད། པ་ན་རོ་པོ་སྐྱིད་པོ། ཡ་ཡ་ཡག་པོ། བསྟན་འཛིན་ལྷ་མོ་ལགས། བསྟན་འཛིན་ལྷ་མོ་ལགས་ཀློག་དང་། མ་ན་རོ་མོ་ག་མོག་མིན། མ་ཁ་ན་རོ་ཁོ། མ་འོག་ག་ན་རོ་མགོ། མ་འོག་ག་ན་རོ་མགོ། མོ། མ་གི་གུ་མི་ག་མིག་ར་ན་བཏགས་རྣ། ར་ན་བཏགས་རྣ། བ་རྣ་བ། ས་ན་བཏགས་སྣ། ལ་ཅ་བཏགས་ལྕ་འགྲེང་བུ་ལྕེ། ལ་ཞབས་ཀྱུ་ལུ་ས་ལུས། ཁ་ང་ཁང་པ་ཁང་པ། ཅ་ཕ་ཡ་བཏགས་བྱ་བ་བྱ་བ། ས་ཁ་བཏགས་སྐ་ར་བཏགས་སྐྲ་ཞབས་ཀྱུ་སྐྲུ་བ་སྒྲུབ་པ་སྒྲུབ་པ། ད་ག་ཧ་དགའ། ང་ལ་ངལ། དེ། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་ད་སྐྱིད་པོ། ཡ་ཡ། ད་བསྟན་འཛིན་བྱམས་པ་དང་ཨ་ནི་བསྟན་འཛིན་ནོར་བུ་གཉིས་གཅིག་པུ་ཀློག་ཡ་ལྷག་རེད། ད་ཁྱེད་རང་གཞན་པ་དེ་ཚོ་ཁྱེད་རང་ཚོ་འདི་ནང་ལོགས་ནས་ཚིག་དོན་དག་ཚང་མ་ཧ་གོ་འདུག་པས་ལྟ་ཤོག་ལོ། དོན་དག་ཧ་མ་གོ་ན་རྗེས་ལ་ང་ལ་དྲི་བ་བཏང་དང་ཡང་ངས་དོན་དག་དེ་འགྲེལ་བཤད་རྒྱག་གི་ར། རེད་མ་རེད། ཨ་ནི་བསྟན་འཛིན་བྱམས་པས་ཀློག་དང་། མགོ། མགོ། མིག་རྣ་བ། སྣ། ལྕེ། ལུས། རྐང་པ། བྱ་བ། སྒྲུབ་པ། དཀའ་ངལ། སྐྱིད་པོ། ཡ་ཡ། བསྟན་འཛིན་བྱམས་པས་ཁྱེད་རང་སྤྱིར་བཏང་ད་ནམ་རྒྱུན་ཡག་པོ་ཀློག་ར། སྤྱིར་བཏང་འབྲི་འདེད་བྱས་ནས་འདོན་ལབ་དུས་ད་འོག་ག་དགའ། ང་ལ་ངལ། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་ད་སྐྱིད། པ་ན་རོ་པོ་ལབ་ནས་འབྲི་འདེད་བྱས་འདོན་ནས་འབྲུ་གཅིག་གཅིག་ཡི་གེ་གཅིག་གཅིག་འདོན་ཡ་དེ་རེད་ད་ལོ། ཨ་ནི་བསྟན་འཛིན་ནོར་བུ་ལགས་ཀློག་དང་། ཡ་བསྟན་འཛིན་ནོར་བུ་ལགས། མ་འོག་ག་ན་རོ་མགོ་མགོ། མ་གི་གུ་མི་ག་མིག་མིག་ར་ན་བཏགས་རྣ་བ་རྣ་བ། ས་ན་བཏགས་སྣ་སྣ། ལ་ཅ་བཏགས་ལྕ་འགྲེང་བུ་ལྕེ་ལྕེ། ལ་ཞབས་ཀྱུ་ལུ་ས་ལུས་ལུས། ཁ་ང་ཁང་པ་ཁང་པ། ཕ་ཡ་བཏགས་ཕྱ་བ་བྱ་བ། ས་ཀ་བཏགས་སྐ་ར་བཏགས་སྐྲ་ཞབས་ཀྱུ་སྒྲུ་བ་སྒྲུབ་པ་སྒྲུབ་པ། ད་འོག་ག་དགའ། ང་ལ་ངལ། དཀའ་ངལ། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་ད་སྐྱིད། པ་ན་རོ་པོ་སྐྱིད་པོ། ཡ་ཡ་ཕེབས། ད་ང་ཚོ་འབྲི་འདེད་བྱས་ནས་ཀློག་ཡ་དེ་ཚར་སོང་ར། ད་ཁྱེད་རང་ཚོ་འདི་ཚང་མ་དོན་དག་ཚང་མ་ཧ་གོ་དེ། མགོ་ལབ་ན་ག་ལ་ར། མ་འོག་ག་ན་རོ་མགོ་ལབ་ཡ་དེ་ག་རེ་ཧ་གོ་ཡོད་ཨ། འདི་ཀུན་དགའ་དེ་རྣམ་རྒྱལ་ཧ་གོ་ཤེས་མགོ་བྱེད་ར། ཨ་ནི་མ་གི་མི་ག་མིག་མིག་ལབ་ཡ་དེ། བསྟན་འཛིན་ནོར་བུ་ཧ་གོ་ཡིན་ཟེར་ནས་འདི་འདྲ་འདྲ་བོ་བྱེད་ཀྱི་འདུག་རེད། ཡ་ཡ། ཨ་ནི་ར་ན་བཏགས་རྣ་བ་རྣ་བ་ལབ་ཡ་དེ། བསྟན་འཛིན་ལེགས་སྨོན་ལབ་དང་། རྣ་བ་ལབ་ཡ་ག་རེ་རེད། ར་ན་བཏགས་རྣ་བ་རྣ་བ་དེ་ག་རེ་རེད། སྙན་གཞུང་། འདི་ལས་མ་ཧ་གོ་ཞིག་ཞེ་ས་དང་བཅས་པ་ཧ་གོ་ཚར་ཞིག་ཨ་ནི་ས་ན་བཏགས་སྣ་ལབ་འདི། ང་ལ་ཡི། ཨོ་དེ་ནི་རྣམ་རྒྱལ་ཧ་གོ་ཞིག་ཨོ་དེ་རྣམ་རྒྱལ་རེད། ས་ན་བཏགས་སྣ་ལབ་འདི། སྣ་དགུ། ཨོ། ལ་ཅ་བཏགས་ལྕ་འགྲེང་བུ་འདི་ལྕེ་འདི། ལྕེ་རེད། ལ་ཞབས་ལུ་ས་ལུས། ལུས་ཐང་། ལུས་ཐང་ལ་ག་རེ་རེད། ལུས་པོ་ལ་ད་ཡང་ལུས་པོ། ལུས། བོ་ཌི་ར། ཨ་ནི་ཁང་པ་ལབ་འདི། ཁང་པ་ཧ་གོ་ཡོད་ཨ། ཁང་པ། ཨོ་ཁང་པ་ང་ཚོ་གི་ཁང་པ། ཨོ། ཨ་ནི་བྱ་བ། བྱ་བ་ལབ་ཧ་གོ་ཡོད། བྱ་བ། བྱ་བ་ལབ་དེ་ང་ཚོ་ལས་ཀ་རེད་ད་ལོ། ལས་ཀ་བྱ་བ། ཝརཀ། རེད་མ་རེད། ང་ལས་ཀ་ཡོད་ལབ་གི་འདུག་མི་ཚེ་ང་དེ་རིང་ལས་ཀ་ཡོད་ལབ་གི་འདུག་རེད་མ་རེད། ཨོ་དེ་བྱ་བ་ལ་ར་འོ་ཟེར་ར། ཨ་ནི་སྒྲུབ་པ་ལབ་ན་ངས་ལས་ཀ་བྱ་བ་སྒྲུབ་བཞིན་པ་ང་བྱ་བ་སྒྲུབ་གི་ཡོད་ལབ་དེ་རེད་ད་ལོ་སྒྲུབ་པ། དཀའ་ངལ་ལབ་ན་ཧ་གོ་ཡོད་ཨ། དཀའ་ངལ་དཀའ་ངལ། ཨོ་དཀའ་ངལ། ང་དེ་རིང་ཡིག་ཚད་བཏང་ནས་ཡིག་ཚད་དེ་དྲག་པོ་ཤུགས་དཀའ་ངལ་དཀའ་ལས་ཤུགས་ཁ་སླེ་དོ་རེད་མ་རེད། ཨོ་དཀའ་ངལ། ཨ་ནི་སྐྱིད་པོ་ལབ་ན་དེ་ཧ་གོ་ཡོད་ད་ཚང་མ་སྐྱིད་པོ་ལབ་ན་དེ་ཚང་མ་ཧ་གོ་ར་རེད་མ་རེད། ཨོ་དེ་དེ་རབ་རྒྱས། དེ་དེ་རབ་རྒྱས་དང་ཚ་ལོང་གཉིས་ཧ་གོ་ཤི། གཞན་པ་ཚང་མ་ཧ་གོ་ཤི་ར། ད་དེ་འདྲི་བ་བྱེད་ར་ང་ཚོ་དེ་ཆེ་འདྲི་འདི་ཆེ་ནས་འདོན་ཚར་བ་ཆེ། ད་དེ་ནས་ང་ཚོ་ནས་གདམ་འདི་ཆེ་ནས་གདམ་འདི་ཆེ་ནས་འདོན་ལབ་ན་ག་འདྲས་འདོན་ཡ་ར་ད་དང་པོ་དེ་ཡ་དེ་རབ་རྒྱས་འདོན་ད་ཡ། ཨོ་ཡིན་ད། དེ་རབ་རྒྱས་འདི་འདི་བྱེད་ད་སྒྲ་བཀག་བྱ་ད་ཁྱེད་རང་བྱེད་ད། དེ་རབ་རྒྱས། ལགས་ཀྱི་ལ། ད་དེ་གདམ་འདི་བྱས་ནས་འདོན་ད། མགོ་ཆེན་པོ། རྣ་བ་རིང་པོ། ལུས་ཆུང་ཆུང་། ཨ་ནི། མཁས་པར་སློབ་བུའི་དུས་ནས་འདུག་བདེ་བར་སྡོད་ལ་ཁ་མི་སུས། ཁ་མི་སུས། ཁ་མི་སུས། ཡ། དཔེ་ཡག་པོ། འདི་རྗེས་ལ་འདི་བྱེད་ད། འདི་རྗེས་ལ་ནི་ཀུན་དགའ་བསྟན་རྣམ་རྒྱལ་ཀློག་ད། ཀུན་དགའ་བསྟན་རྣམ་རྒྱལ་ལ། མགོ་ཆེན་པོ། མགོ་ཆེན་པོ། རྣ་བ་རིང་པོ། ལུས་ཆུང་ཆུང་། མཁས་པར་སློབ་པའི་དུས་ན་འདུག་བདེ་བར་སྡོད་ལ། ཁ་མི་སུས། ཁ་མི་སུས། ཡ་ཡ་དཔེ་ཡག་པོ། འདི་རྗེས་ལ་བསྟན་འཛིན་བཟང་མོ་ལ་མེད། བསྟན་འཛིན་བཟང་མོ་ལ། བསྟན་འཛིན་བཟང་མོ་ཀློག་ད། སྦྱོར་ཀློག་བྱས་ནས་ཀློག་རེད་ཡང་ན་ཇུས་ཁ་ཐུག་སྦྱོར་ཀློག་བྱས་ནས་གདམ་འདི་བྱས་ནས་མགོ་ཆེན་པོ་ལ། མ་འོ་ག་ན་རོ་མགོ་ཆ་རིང་པོ་ཆ་ན་ཆེན་པོ་ན་ མགོ་ཆེན་པོ་ལ་ནི། མགོ་ཆེན་པོ་ལ་ནི། མགོ་ཆེན་པོ། ཨོ་ཨ་ནི། རྣ་བ་རིང་པོ། ལུས་ཆུང་ཆུང་། ལུས་ཆུང་ཆུང་། མཁས་པར་སློབ་པའི་དུས་ན་འདུག་བྱེད་པར། བདེ་བར་བའོ་ད་འགྲེང་བུ་བདེ། བདེ་བར་སྡོད་ལ་ཁ་མི་སུས། ཁ། ཁ་མི་སུས། ཁ་ས་ཁ། ཡ་ཡ་དཔེ་ཡག་པོ། འདི་རྗེས་ལ་འདི་གསལ་སྒྲོན་ལ། དེ་གསལ་སྒྲོན་ཀློག་ད། མ་འོ་ག་ན་རོ་མགོ་ཆ་རིང་པོ་ཆ་ན་ཆེན་པོ། མགོ་ཆེན་པོ་ན་ཁ་ཐུག་ཀློག་འགྲོ་ས་རེད། མགོ་ཆེན་པོ། རྣ་བ་རིང་པོ། ལུས་ཆུང་ཆུང་། ཨ་ནི། མགོ་པར་སློབ་པའི། མཁས་པར། ཨོ་དགོངས་དག་མཁས་པར། མཁས་པར་སློབ་པའི། དེ་ན། ད་ཞུ་ན་འདུག་ག་འདུག་འདུག་བདེ་བར་སྡོད་ལ། གེ་མི། གི་གུ་གི་སི་ད་སྲིད། གེ་མི་སྲིད། ཡ་ཡ་དཔེ་ཡག་པོ། ཨ་ནི་དེ་རྗེས་ལ་དེ་ཐུབ་ཐུབ་ལ། དེ་ཐུབ་ཐུབ་ལ་ཡོད། ཨོ་ཁེ། ཨོ་དེ་ཐུབ་ཐུབ་ལོ་ད། ཨ་ནི་དེ་ཐུབ་ཐུབ་མེད་ན་དེ་ལོ་ད། བསྟན་འཛིན་ལེགས་སྨོན་ལོ་ད། བསྟན་འཛིན་ལེགས་སྨོན་ལགས་ལོ་ད་ཡ། བསྟན་འཛིན་ལེགས་སྨོན་ལགས་ཁྱེད་རང་འདི་སྐད་བཀག་ཤག་བསྟན་འཛིན་ལེགས་སྨོན་ལགས། སྒོ་ཆེན་པོ། རྣ་བ་ཆེན་པོ། ལུས་ཆུང་ཆུང་། ཡ་ཡ། དེ། ཨའོ་ཁ་ས་མཁས། མཁས་པར། མཁས་པར། བསླབས་པའི། བསླབས་པའི། མདུན་ན། མདུན་ན། འདུག་བདེ་བར། བདེ་བར། སྡོད་ལ། སྡོད་ལ། མཁས་མི་སྲིད། མཁས་མི་སྲིད། ཨེ་དཔེ་ཡག་པོ། དེ་རྗེས་ལ་བསྟན་འཛིན་དཀོན་མཆོག་འཚར་ལོངས་ལགས་ཡིན་ད། ད་འཚར་ལོངས་ལགས་ཡིན་ད་ཡ། སྒོ་ཆེན་པོ། རྣ་བ་རིང་པོ། ལུས་ཆུང་ཆུང་། འདི། བདེ་བ། ཆུང་། བདེ་བ། བདེ་བ་ཆུང་ལ། ཆགས་པ་དེ། ཆེན་པོ། ཆེན་པོ། བདེ་བ་ཐོབ་མི་སྲིད། ཡ་ཡ་དཔེ་ཡག་པོ། དེ་རྗེས་ལ་ཀུན་དགའ་ཆོས་སྐྱིད་ལགས། སྒོ་ཆེན་པོ། རྣ་བ་རིང་པོ། ལུས་ཆུང་ཆུང་། མཁས་པར་སློབ་པར་མདུན་ན་འདུག་བདེ་བར་སྡོད་ལ་མཁས་མི་སྲིད། ཡ་ཡ། ཨ་ནི་དེ་རྗེས་ལ་པད་མ་ཚང་ལགས། མགོ་ཆེན་པོ། རྣ་བ་རིང་པོ། ལུས་ཆུང་ཆུང་། དེ་ཐ་མ་དེ་ཀློག་དང་། བདེ་བ་ཆུང་ལ་ཆགས་པ་དེ། ཆེན་པོ་དེ། ཆེན་པོ་དེ་བདེ་བ་ཐོབ་མི་སྲིད། ཡ་ཡ། བསྟན་འཛིན་ལྷ་མོ་ལགས། བསྟན་འཛིན་ལྷ་མོ་ལགས་ཀློག་དང་། མགོ་ཆེན་པོ། མགོ་ཆེན་པོ། རྣ་བ་རིང་པོ། ལུས་ཆུང་ཆུང་། མཁས་པར། མཁས་པར། བསླབ་པའི། སློབ་པའི། མདུན་ན་འདུག་མདུན་ན་འདུག་བདེ་བར། བདེ་བར། སྡོད་ལ། སྡོད་ལ། མཁས་མི་སྲིད། མི་སྲིད། ས་ར་བཏགས་སྲ། གི་གུ་སི་ད་སྲིད། སྲིད། དཔེ་ཡག་པོ། ཨ་ནི་འདི་རྗེས་ལ་བསྟན་བྱམས་པའི་ལགས་ཀློག་དང་། བདེ་བ་ཆུང་བ་ཆེན་པོ་དེ། ཆགས་པ་དེ། ཆེན་པོ་དེ། ཆགས་པ་དེ། ཆེན་པོའི་བདེ་བ་ཐོབ་མི་སྲིད། ཡ་ཡ། ཨ་ནི་དེ་རྗེས་ལ་བསྟན་འཛིན་ནོར་བུ་ལགས། བསྟན་འཛིན་ནོར་བུ་ལགས་ཀློག་དང་། བསྟན་འཛིན་ནོར་བུ་ལགས། མགོ་ཆེན་པོ། རྣ་བ་རིང་པོ། ལུས་ཆུང་ཆུང་། མཁས་པར་སློབ་པའི་མདུན་ན་འདུག་བདེ་བར་སྡོད་ལ་མཁས་མི་སྲིད། ཡ་ཡ། བསྟན་མཐུ་སྟོབས་ལགས། བསྟན་མཐུ་སྟོབས་ལགས་ཀློག་དང་། བསྟན་མཐུ་སྟོབས་ལགས། དེ་ཀློག་དང་། ཐ་མ་དེ། དེ་ཐ་མ་དེ་བདེ་བ། བདེ་བ་ཆུང་ལ་ཆགས་པ་དེ། ཨ་ནི། ཆེན་པོའི་བདེ་བ་ཐོབ་མི་སྲིད། ཡ་ཡ། དཔེ་ཡག་པོ། དཔེ་ཡག་པོ། ཨ་ནི་ད་ཁྱེད་རང་ཚོ་འདི་མགོ་ཆེན་པོ་ལ་སེམས་ཅན་མགོ་ཆེ་ཤོས་འདི་ག་རེ་ཡོད་རེད། སེམས་ཅན་མགོ་ཆེ་ཤོས་ག་རེ་རེད། ཧ་གོ་ཡིན་པས། Giraffe. ལ། Giraffe. རྣ་བ་རིང་པོ་ག་རེ་ཡོད་རེད། རྣ་བ་རིང་པོ་ག་རེ་ཡོད་རེད་ཡ། བསྟན་འཛིན་རབ་རྒྱས་ལགས་ད། ལུས་ཆུང་ཆུང་། ལགས་ཀྱི་ལ། རྣ་བ་རིང་པོ་ཡོད་རྒྱུ་སེམས་ཅན་ག་རེ་ཡོད་རེད། རྣ་བ་རིང་། ཡ། ལུས་ཆུང་ཆུང་རེད་ད། ལུས་ཆུང་ཆུང་། ལུས་ཆུང་ཆུང་། རྣ་བ་རིང་པོ་ཡོད་རྒྱུ་སེམས་ཅན་ག་རེ་ཡོད་རེད། ཤ་བ་སྐེ་རིང་། ཤ་བ་སྐེ་རིང་སྐེ་རིང་པོ་རེད་མ་གཏོགས་རྣ་བ་རིང་པོ་ཡོད་རེད། གླང་ཆེན། གླང་ཆེན་ལུས་ཆུང་ཆུང་རེད། ལུས་ཆུང་ཆུང་རེད་ད། ལུས་ཆུང་ཆུང་། རྣ་བ་རིང་པོ། ཧ་གོ་ཡིན་པས། དེ་འཇམ་པའི་ཧ་གོ་མེད། ཚ་ལོང་ཧ་གོ་མེད། ཧ་གོ་སོང་རྒན་ལགས། ཡ་ལ་ད། རི་བོང་ར་རི་བོང་། ལ། རི་བོང་། རི་བོང་། ཨོ་རི་བོང་། རི་བོང་ལ་རེ་བིཊ། རེ་བིཊ་ལབ་མ་རེད། རེ་བིཊ། རྣ་བ་རིང་པོ་ཆེ། ཨོ་རེ་བིཊ། ཨོ་རེ་བིཊ། གཞི་ནས་བསྟན་འཛིན་རབ་རྒྱས་གཞི་ནས་ཧ་གོ་སོང་ཨ་ནི། ད་གི་ཧ་གོ་མི་འདུག་ཡ་ཡ། ནི་ང་ཚོ་དེ་རིང་ང་ཚོ་ག་རེ་སྦྱངས་པ་རེད་ལབ་ན། ང་ཚོ་ཡི་གེ་ཀློག་སྟངས་དེ་རེད་ད། ཡི་གེ་ཀློག་སྟངས་དེ་ལ་འབྲི་འདེད་བྱས་ནས་ཀློག་ཡ་གཅིག་དང་གདམ་འདེད་བྱས་ནས་ཀློག་ཡ་གཅིག་གཉིས་སྦྱངས་ཡིན་པ་རེད་མ་རེད། ཨོ་ཡ། ཨ་ནི་ང་ཚོ་བདུན་ཕྲག་རྗེས་མ་ནས་རེད་ད། བདུན་ཕྲག་རྗེས་མ་ནས་བཟུང་སྟེ་ང་ཚོ་དངོས་གནས་དེ་སློབ་དེབ་གསུམ། འཛིན་གྲྭ་གསུམ་པའི་སློབ་དེབ་དེ་འགོ་ཚུགས་ཡིན་ད་ལོ། ལགས་སོ། ཨོ་ཡ། ཨ་ནི་ལ་ད་ག་རེ་ལབ་ཡ་བསྟན་འཛིན།